བཀྲ་ཤིས་བདེ་ལེགས་ཚང་མ་ལ། ད་རེས་ངེད་ཀྱི་ཁྱི་ཉིན་མོ་གི་སྐྱེས་སྐར་ཉི་མ་འགྲོ་བྱས་ནས་ང་ཚོ་སེ་ལི་བྷི་རེཊ་ཏིས་བྱས་ཡིན། མོ་ལོ་6་འཁོར་རེད། ལཱསི་ཝིག་ལ་རེད། ཡིན་ནའི་ལཱསི་ཝིག་ལ་ནང་མི་ང་ཚོ་བི་ཛི་ཡིན་ཙང་ང་ཚོ་སེ་ལི་བྷི་རེཊ་བྱེད་རག་མ་སོང་། ད་ལྟ་དེ་ལ་ང་ཚོ་ཁ་ཤས་ཅིག་ང་ཚོ་མཉམ་དུ་འཁོར་བ་བསམ་པ་མཉམ་དུ་སེ་ལི་བྷི་རེཊ་བྱེད་ཤག་བསམ་སོང་ར་ཡ། ཨ་ནི་འོན་ཏེ་ཅིག་ང་བི་ཌི་ཡོ་ཏིས་ཅིག་བཅུག་པ་བསམ་སོང་། ཨ་ནི་ཁྱེད་སི་པེ་ཤལ་དུ་ཁྱེད་ཡོད་མ་རེད། ད་ཨ་ནི་རང་ཚོ་སཔ་པོར་ཊི་གནང་རོགས་གནང་། ཨ་ནི་ལགས་སོ། Thank you. མཇལ་ཡོང་། Bye bye. Happy birthday to you. Happy birthday to you. Happy birthday, dear Nemo. Happy birthday to you. Yeah. How old are you now? She turned 6. You are one, two, three, four, five, six. I'm a killer. སྙན་པོ་ག་རེ་ཁྱེད་དེ་ཀྲོའི་ཀྲོའི་དེ་རེད། Which in dog years is 42. 42 years old. ཨ་ནི་འདི་ག་ འདི་སི་ཀུའི་ཛི་འདི་ཡང་། སྙིང་རྗེ་ཡག་པོ་ཞིག་འདུག Enjoy, enjoy. Thank you, Ma. She likes those, like cookies and Yeah, she loves it. This one, she really likes it, and last time I bought ཨ་ལ་ག་རེ། Fish. Sushi གི་ཅིག་ཡོད་རེད་དེ། Seaweed type. She really liked this. ཨ་ལ། They make good drinks. Thomas. བེག་ཡག་པོ་ཁ་ལ་ཡ་ག་རེ་བེག་ཡག་པོ་ཞིག་ཁོང་ཚོས། And this one. Snack. Oh, nice. Got it. Wow, that's nice. འདི་ཏག་ཏག་མེད་ན་ང་སའི་ཛི་ལུག་ཡག་སོང་མི་ཌི་ཡམ་མེད་ལ། དེ་ཧ་ནི་སི་ལི་ཡ། ཏག་ཏག་མེད་ན་ང་ཇུ་ཡོང་། Okay. དེ་ཊྲའི་བྱོས་ཧ། ཉི་མོ་ཁ་ཉེ། She's eating. ཉི་མོ། ཉི་མོ་ལོག་ཡོད་མ་རེད། ཨ་མ་རྙོག་དྲ་ཞིག་ཨ་མ་རྙོག་དྲ་ཞིག་ཨོ། དེ་ཨའི་སི་མི་ཤིན་སྐད་ཀྱི་རང་ལྟ་ཞིག་དེ་རུ་མ། ཡང་ཧ་འདྲ་ཉེ་ས། Oops. ཉི་མོ, it's okay. Don't you worry. Mommy's right here. Mommy's right here. That's okay, listen. It's okay. ཁ་ཅན་ཞིག་ག་ཨེ་འདྲ་མིན། ཨའི་སི་མི་ཤིན་ཧ་ཅན་ཞིག་ག་མ། ཁ་ཅན་ཞིག་ག་ཤེས་ཤེས་ཅོ་འགྲོ་ག་ཡིན་མ། དང་པོ་སྟོན་ཏེ། དང་པོ་སྟོན། ད་རིང་ང་ཚོ་ག་འགྲོ་ལ་དབང་ཡིན་ན་མང་པོ་འདུག་ཨ་ཚོ་ཡོད་ཡོད་མ། ཨ་ནི་ཕྱུག་པོ་ཆགས་ཀྱི་རེད་ལ། ཁྱིམ་ལ་གི་ས་རྒྱུ་རེད་འདུག་གོ། ཁ་ཤས་དམར་པོ་ཡང་བྱས་ཚོང་ཆུ་དང་ཡོད་མ་ད། རུ་ས་གོ་ཐོག་ཡ། ང་ཚོ་འགྲོ་ཕྱུག་པོ་ཆགས་ལ་ཆ། ང་ཚོ་ཡ་དེ། ཆབ་གསང་པབ་ལིག་ཆབ་གསང་ཚང་མ་ཕྱི་ལོགས་བཞག་ཡོད། རང་ཚོ་བེད་སྤྱོད་བཏང་གི་འགྲོ་ན་ལའིན་འདྲེན་བཞག་ཡོད་ད་ཡ། སུ་ཕུལ་སང་འགྲོ་གོ། Let's go get some cookies. ཀིམ་ལ། ཕིག་ཏུ་ཀུ་ཀི་ཚོ་གོང་ལ་གོང་ཆེན་པོ་ཞེ་པོ་ཞིག་འདུག་ཞེ་ནང་ལ། Yep, I'm coming. ཞིམ་ཡོང་གི་རེད། དེ་ཀུ་ཀི་ཨོ་ཌར་སྤྲད་ས་འདྲ་འགྲོ་ཆེ་རེད། གཙང་མ་གཙང་མ་འདུག་ད། བི་ཤི་མ་འདམ་རྒྱུ་ཀུ་ཀི་ཤི་དེ་འདམ། ཡམ། དེ། ཤིམ་ཉེ་ཧུ་ར་སོ་ལ། So, this one is s'mores. This one is caramel chocolate. That's the ice cream that I got. But a cookie corn. And And this is mint chocolate chip. I mean, mint chip. That looks good. Enjoy. ཀུ་ཀི་འདྲ་གོང་ཆེན་པོ་ད་རེ་མ་ཞིག་འཐུང་མ་སི་ལ། ཀུ་ཀི་ཟ་བྱུང་ད་ཞོར་མ་ག་འདྲ་འདུག་ཨོ་བྲོ་བ་ད་ག་འདྲ་ཞིག་སོ་ནད་པ་ཡིན་ནའི་ཟ་ཡ་རེད་ད། སྙིང་རྗེ་སྙིང་དབུ་ཟིན་ཞིག་འདི་ཚོ་ར་ཡ་ད་ཅིག་བཟོས་ཡོད་ནང་ལ། Oh, hell no. Try it. No, I'm good. Thank you. ཚང་མ་མེད་མེད་རེད། ཁ་གང་ཁ་གང་མོ་བཟོས་ས། ང་ཚོ་སོ་འཕྲོ་བརླག་འགྲོ་ས་རེད་ཅག་ཤ་ཤོ་ལ་ཤི་དེ་ན་ཕི་མའོ་ཏི་ཤི་ཉོ་གི་ I had mangoes, and I had apples, and I had peach, and I did not cheat. རྙོག་དྲ་ཤེས་དོ། ཨ་ར་ཤེས། ཨ་ར་ཁ་ཆེ་ཐུང་ཉིན་མོ། རྙོག་དྲ་ཤེས་མ་ཡོང་། Nope, nope, you're not gonna do that. Yeah. རྙོག་དྲ་མ་ཤེས་ཨ། བུ་མོ་དེ་ན་ཇོ་ཇོ་ཆུ་ལོ་ཁྲིད་ས། That's not beef. Look. Oh, I went down. I went down. ཆུ་ལོ་ཁྲིད་ས་ཧམ་ལ། རྙོག་དྲ་ཤེས། རྙོག་དྲ་ཤེས། རྙོག་ཙར་རྙོག་ཙར། ཨ་ར། ཁ་ཅིས། ཁ་ཅིས་ཟེར་ན། ཁ་ཅིས། ཁ་གོ་ལེ། ཁ་གོ་ལེ། ཐུ་ཅོ་ཨ་ཅག་ག་འདྲ་དེ་ཤི། ཐུ་ཅོ་ཨ་ཅག་ག་འདྲ་དེ་ཤི། ཨ་ར། དེ་རྐུབ་དེ་མ་ལ་མ་མ་བཞག་སོ། Yeah, you jump twice. You jump twice and then you do the up B or up down. ཨ་རོ་སྤུན་ཆེ་བུ་མོ་དེ་ཁ་ཅིག་གོ། Stupid ass tail. སྙིང་ཉིན་མོ་ལ་སྙིང་འདྲ་མང་མ་ན་མི་ཤི་སྟེ། ས་ཡར་ད། ཨ་རོ། དེ་འདི་སོ་དེ་འདི་སོ་དེ་འདི་སོ་དེ་འདི། ཝའོ་ག་འདྲ་དང་སོ་ཙི་ཏུ། ཝའོ་ཞེ་ན་ལ། བུ་མོ་གི་ཡོ་ག་ཅུ་ཆུ་གི་ཡོ་མར་སོ་ཡོར་སོ་གིང་མར་བུ་མོ་གི་སོ་གིང་མར། སོ་གིང་མ་རེད་བུ་མོ། Bite me, Nemo. ཡག་པོ་རེད། I'm gonna eat my Cheetos. ཀི་དེ་རེད། སོ་དེ་ཅོ་ཅོ་སོ་དེ་སོ་དེ། ཅོ་ཅོ་སོ་དེ་ཨ་ཤི། ཡ། ཡ། I'm kidding. I'm joking. I'm joking. I'm joking. I'm a two. I'm a two. This is a two. སྐད་ཅིག་བཤད་དང་ཉིན་མོ། You want to go for a walk? སྐད་ཅིག་ཅིག་བཤད། སྐད་ཅིག་བཤད། སྐད་ཅིག་ཅིག་བཤད་ལ་ད། Yes, ལ། Do you want to go for a walk? Do you want to go for a walk? སྐད་ཅིག་ཅིག་བཤད། Do you want to go for a walk, Nemo? Yeah, good girl. Okay, we're coming. Yes. Okay. Wow, ལགས་སོ། ད་ང་ཚོ་ཡར་ལངས་ཡོང་། ཡར་ལངས་ཤིག་སྤུ་གུ་དེ་ཚོ་ཡར་ལངས། ཁྱིམ་ལ་ཤོག་ཉིན་མོ་ང་གཉིས་འགྲོ་གི་འདུག Right, ཉིན་མོ། ཁ་ཅིག་ཟ། ཀ་ལེ་ཧ་ས། ཨ་ཅེ་ཡོང་གི་འདུག་ད་རིང་གནམ་གཤིས་འདི་དཔེ་མི་སྲིད་ཀྱི་ཡག་པོ་འདུག་ང་ཚོ་དེ་ཁོམ་པ་རྐྱང་རྐྱང་དེ་ཉིན་མོ་ཡག་པོ་བྱེད་ཀྱི་རེད། ཁྱིམ་ནང་ཕ་ནས་འགྲོ་བསྡད་ཤག You okay? What are you doing?